ངའི་མིང་ལ་སངས་རྡོ་རྗེ་ཤར་པ། ཨ་ནི་ད་ངེད་ཀྱི་ཆོས་མིང་ལ་ཡ་བསྟན་ཚེ་རིང་ཟེར་འབོད་ཀྱི་ཡོད། ངའི་མིང་བསོད་ནམས་རྡོ་རྗེ་ཡིན། ཨ་ནི་ངའི་ཕ་ཡུལ་ལ་ཆ་མཚོན་ན་ང་ཇམ་མུ་ཀ་ཤི་མིར་པལ་དར་ལ་ས་ཆ་དེ་རེད། ངའི་ཕ་ཡུལ་ལྟ་བུ་ཆ་མཚོན་པ་ཡིན་ན་སྟར་སྡོང་ལབ་ཀྱི་རེད། སྟར་ཀ་སྡོང་པོ་འབེལ་པོ་ཞེ་པོ་ཡོད་ས་ས་ཆ་ཅིག་རེད། རིང་མིན་ད་འབུམ་རམས་པའི་གི་བསླབ་པ་མཐར་སོན་བྱས་ནས་སློབ་དཔོན་ཆགས་ཀྱི་ཞིག་རེད་བ། མ་འོངས་པ་ལ་ག་རེ་གནང་རྩིས། ངེད་ཀྱི་ནང་ཆོས་སྒང་ལ་འབུམ་རམས་པ་ཅིག་བྱས་ནས་མི་སྐྱ་གཅིག་ལ་ནང་ཆོས་ཀྱི་སྡིངས་ཆ་རག་ཡ་ཤིན་ཏུ་ནས་དཀོན་པོ་རེད། ང་ལ་ནོར་འཁྲུལ་ག་རེ་འདུག་ལབ་སོང་ན། ངའི་སི་ཊི་ཛེན་འདི་ནེ་པ་ལི་སི་ཊི་ཛེན་བྱས། སློབ་སྦྱོང་བྱེད་ས་ཀྱི་ས་ཆ་དེ་རྒྱ་གར་བྱས། སློབ་སྦྱོང་བྱེད་ས་ཀྱི་ཁོར་ཡུག་དེ་བོད་པའི་སྤྱི་ཚོགས་ཡོད་དུས་འདི་གསུམ་ལ་ཀམ་བི་ནེ་ཤན་ཁྱོན་ནས་མི་འདུག་ད་སོ་སོ་ཕ་ཡུལ་ལ་འགྲོ་བྱས་ནི་མི་མང་ཚོ་ལ་ད་ནི་ཆོས་ཀྱི་གོ་རྟོགས་དང་ད་ནང་བཞིན་གྱི་ད་སྐད་ཀྱི་ད་ང་རང་ཚོ་ད་ཅིག་ཀ་ཁ་གང་ལབ་དགོས་ཡིན་ན་འདྲ། གང་ལྟར་ག་རེ་ལབ་དགོས་ཡིན་ན་འདྲ། ཁོང་ཚོ་ལབ་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དྲང་པོ་བཤད་ན་ང་ལས་ཀ་ཨེ་པ་ལའི་བྱེད་དགོས་བསམ་ན་ཡ་ར། དང་ཤོས་ཁོ་རང་དེ་ནས་དགའ་གི་འདུག་དེབ་ལྗང་ཁུ་དགོས་ཡོད། རང་བཙན་ལག་དེབ་དགོས་ཡོད། རང་བཙན་ལག་དེབ་ཀྱི་དཔྱ་ཁྲལ་ལག་དེབ་འདི་ན་སྤྲད་ཡོད་སྤྲད་མེད་འདི་ཐོན་ཡོང་གི་འདུག་ཚར་རེད། དྲང་པོ་བཤད་ན་ད་ལྟ་ཆོས་དང་རིག་གཞུང་མང་ཆེ་བདག་པོ་བརྒྱབ་བསྡད་ཡ་འདི་བོད་པ་ཙམ་མ་ཡིན་པ་ཧི་མ་ལ་ཡ་རི་རྒྱུད་ཀྱི་མང་པོ་ཅིག་བདག་པོ་བརྒྱབ་བསྡད་ཡོད་རེད། བྱས་ཙང་གསལ་བསྒྲགས་ཤིག་བཏང་པ་ཡིན་ནའི་རང་བཙན་ལག་དེབ་འདི་ཙམ་མ་ཡིན་པ་རེད། བོད་པ་འདི་གི་འདི་ལ་སྤྲད་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་ཧི་མ་ལ་ཡ་རི་རྒྱུད་དེ་འདི་ནང་ལ་བཅུག་པ་ཡིན་ན་རིག་གཞུང་གཅིག་པ་རེད་བ། ང་ཚོ་རང་བཙན་ཡོད་པ་ཡིན་ནའི་ད་དུང་ག་རེ་ཧ་གོ། ཧི་མ་ལ་ཡ་རི་རྒྱུད་དེ་རང་བཙན་ཡོད་པ་སོང་ཙང་འདི་གི་ཐོག་ནས་བྱས་རྗེས་མང་ང་བཞག་ཐུབ་སྲིད་པ་རེད། ཁྱེད་རང་གི་དྲི་བ་ནང་ལ་ཧི་མ་ལ་ཡ་འདི་ག་དེ་ག་རེ་རོགས་པ་བྱེད་ཐུབ་ཀྱི་རེད་ལབ་ན། ཧི་མ་ལ་ཡ་འདི་ག་འདི་ག་བོད་པའི་གི་རྒྱུན་ཆད་འགྲོ་བྱེད་རྒྱུ་དེ་ལ་མཐུད་ཐུབ་ཀྱི་རེད་ད། སྤྱི་ཚོགས་ཆུང་ཆུང་ཅིག་ཡོད་མ་རེད། ལྕགས་རི་བསྐོར་གྱི་འདུག་ལྕགས་རི། བའུན་ཌ་རི་བཟོས་བསྡད་ཀྱི་འདུག་ངའི་རིག་གཞུང་གཅིག་པ། ངའི་ཆོལ་ཁ་གཅིག་པ། ཝཱ་ར་ཎ་སི་གཅིག་པ། ས་ར་གཅིག་པ། བོད་པ་གཅིག་པ། ཨ་རི་དཀྱིལ་གཅིག་གཡུག་ད་ར། ཨ་ནི་དེ་ནས་ཡང་བོད་པ་གཅིག་པ་ག་བ་འདུག་འཚོལ་ག་འགྲོ་གི་རེད། ཡང་ལྕགས་རི་ཆེར་འགྲོ་གི་རེད། ཧྥ་རན་སི་དེ་བ་སླེབས་ཡོང་དུས་བོད་པ་གཅིག་པ་ག་བ་འདུག་ལྕགས་རི་ཆེར་འགྲོ་གི་རེད། ཡང་བོད་པ་གསུམ་ཐུག་ན་ངའི་ཆོལ་ཁ་གཅིག་པ་སུ་རེད་དོ། མཐའ་མའི་མཐའ་མའི་ཆེ་ཐུག་ས་དེ་སོ་སོ་གཅིག་པོ་རེད། འདི་གི་ལབ་གི་འདུག་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ནི་དབྱེ་བ་ཕྱེ་གི་འདུག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནང་ནས་ཡང་ཁོ་རང་གི་ད་ལ་དྭགས་རེད་ལབ་ཡ་དང་མོན་པ་རེད་ལབ་ཡ་དང་སྤི་ཏི་རེད་ལབ་ཡ་དང་དེ་ནས་བྱེད་ཀྱི་འདུག་ད་ནང་བཞིན་བོད་ལ་ཡིན་སོང་ན་ཡང་ཆོལ་ཁ་གསུམ་གྱི་དབྱེ་བ་དེ་ནི་འདུག་བྱས་ནས་ང་ཚོ་དཔེ་ཕྱོགས་རིས་དང་དབྱེ་བ་དེ་ཞེ་པོ་བྱེད་ཀྱི་འདུག་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་དགོས་ཡོད་ན། ད་ང་ཚོ་བོད་ཆོལ་ཁ་གསུམ་དེ་ངེད་ཀྱི་རིག་གཞུང་གཅིག་པ་གི་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་མ་བྱུང་བར་དུ་ད་ཡ་ཡུལ་ཁག་པོ་རེད་བསམ་གྱི་འདུག་ད་ང་ཁྱེད་རང་ཚོ་གི་ད་ནེ་པ་ལི་སི་ཊི་ཛེན་ཡིན་མཁན་ཅིག་ད་མི་མདོག་ནག་པོ་འདི་འདྲས་ཅིག་ཡིན་མཁན་ཅིག་ད་ནང་ཆོས་སྒང་ལ་སློབ་སྦྱོང་བྱང་ང་བྱེད་མཁན་ཅིག་བྱེད་མཁན་ཅིག་སྲིད་ཀྱི་སྐོར་ལ་སྐད་ཆ་བཤད་དུས་ལེན་པོ་ཡོད་མ་རེད། ཡིན་ན་ཡང་སེམས་ཀྱི་སྙིང་གཏམ་ཡིན། འཛམ་གླིང་ཞི་བདེ་དེ་ཡི་དཔོན། རྒྱལ་བ་བསྟན་འཛིན་རྒྱ་མཚོ། འཛམ་གླིང་ཞི་བདེ་དེ་ཡི་དཔོན།